ཨེ་མ་ཧོ། གང་ཐུགས་སྤྲོས་བྲལ་གཡོ་བ་མེད་པ། ཁམས་གསུམ་དྲི་མས་གོས་པས་བརྒྱན་པའི། དུས་གསུམ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཉིད་འདུས་རྒྱལ་བ་གཉིས་པ་སྟོན་པ། མཉམ་མེད་ཤེས་རབ་རྒྱལ་མཚན་ཅན་ནོ། མཉམ་མེད་ཤེས་རབ་རྒྱལ་མཚན་ཅན། མཉམ་མེད་ཤེས་རབ་རྒྱལ་མཚན་ཅན་ནོ། གང་གསུང་དེ་ཉིད་ཚིག་གསུམ་གསུང་སྒྲ། གང་འཁོར་ཐོག་མཐའ་བར་གསུམ་རང་བཞིན་གྱིས་གྲོལ། གཞི་དང་ལུང་རྟོགས་ཀུན་འདུས། ཉིད་འདུས་སངས་རྒྱས་གཉིས་པ་སྟོན་པ། མཉམ་མེད་ཤེས་རབ་རྒྱལ་མཚན་ཅན་ནོ། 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 གང་སྐུ་བསླབ་གསུམ་རྣམ་པར་དག་པ། མ་གྱུར་འགྲོ་བའི་ལམ་མཆོག་སྟོན་ཏོ། དོན་གྲུབ་རྒྱལ་མཚན་སེམས་དཔའ་ཀུན་འདུས། ཉིད་འདུས་རྒྱལ་བ་གཉིས་པ་སྟོན་པ། མཉམ་མེད་ཤེས་རབ་རྒྱལ་མཚན་ཅན། མཉམ་མེད་ཤེས་རབ་རྒྱལ་མཚན་ཅན། མཉམ་མེད་ཤེས་རབ་རྒྱལ་མཚན་ཅན་ནོ། བྱིན་རླབས་རྩ་བ་དཔལ་ལྡན་བླ་མ། རྒྱལ་བ་དགོངས་བཅུད་གྲུབ་ཆེན་རིག་འཛིན། སྐུ་གསུམ་འབྱུང་གནས་བླ་མ་ཀུན་འདུས། ཉིད་འདུས་སངས་རྒྱས་གཉིས་པ་སྟོན་པ། མཉམ་མེད་ཤེས་རབ་རྒྱལ་མཚན་ཅན་ནོ། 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 འདི་དག་རྩ་བ་ཡི་དམ་ལྷ་མཆོག་ཞི་ཁྲོ་ཕུར་གསུམ་མན་དག་འཆང་གསུམ། གསང་གསུམ་བདག་ཉིད་ཡི་དམ་ཀུན་འདུས། ཉིད་འདུས་རྒྱལ་བ་གཉིས་པ་སྟོན། མཉམ་མེད་ཤེས་རབ་རྒྱལ་མཚན་ཅན་ནོ། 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 ཕྲིན་ལས་རྩ་བ་མ་སྲིང་མཁའ་འགྲོ། ཡེ་ཤེས་རྫུ་འཕྲུལ་ལས་ལ་གྲུབ་པའི། གནས་གསུམ་མཁའ་འགྲོ་རྒྱ་མཚོ་མེད་ཀྱི། ཉིད་འདུས་སངས་རྒྱས་གཉིས་པ་སྟོན་པ། མཉམ་མེད་ཤེས་རབ་རྒྱལ་མཚན་ཅན་ནོ། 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 མི་གཡོ་སྤྲོས་བྲལ་གདོད་མའི་མགོན་པོ། སྐྱེ་མེད་སྟོང་ཆ་མེད་པ་ལྔ་ལྡན། ལོངས་སྐུ་ཀུན་ཏུ་བཟང་པོ་དངོས་ཀྱི། ཉིད་འདུས་རྒྱལ་བ་གཉིས་པ་སྟོན་པ། མཉམ་མེད་ཤེས་རབ་རྒྱལ་མཚན་ཅན་ནོ། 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 འོག་མིན་སྟུག་པོ་བཀོད་པའི་ཞིང་དུ། འགག་མེད་ལྷུན་གྲུབ་ངེས་པ་ལྔ་ལྡན། རྫོགས་སྐུ་ཞིང་ལ་འོད་དཀར་དངོས་ཀྱི། ཉིད་འདུས་སངས་རྒྱས་གཉིས་པ་སྟོན་པ། མཉམ་མེད་ཤེས་རབ་རྒྱལ་མཚན་ཅན། མཉམ་མེད་ཤེས་རབ་རྒྱལ་མཚན་ཅན། མཉམ་མེད་ཤེས་རབ་རྒྱལ་མཚན་ཅན་ནོ། འཛམ་གླིང་སྟག་གཟིག་འོལ་མོ་ལུང་དུ། ཉི་མའི་གུང་དུ་མ་ངེས་ལྔ་ལྡན། སྤྲུལ་སྐུ་སྐལ་ལྡན་སངས་རྒྱས་དངོས་ཀྱི། ཉིད་འདུས་རྒྱལ་བ་གཉིས་པ་སྟོན་པ། མཉམ་མེད་ཤེས་རབ་རྒྱལ་མཚན་ཅན་ནོ། མཉམ་མེད་ཤེས་རབ་རྒྱལ་མཚན་ཅན་ནོ། མཉམ་མེད་ཤེས་རབ་ རྒྱལ་མཚན་བཞིན་ནོ། ཀ་དག་ཡེ་དང་སྤྲོས་བྲལ་ཀུན་གཞི་མ་བཅོས་ཡེངས་མེད་སྐྱོང་བའི་ལམ་མཆོག་འབྲས་བུ་ལྷུན་གྲུབ་མཐར་ཕྱིན་སྐུ་གསུམ་ཉིད་དུ་སངས་རྒྱས་ངེས་པར་བསྟན་པ། མཉམ་མེད་ཤེས་རབ་རྒྱལ་མཚན་བཞིན་ནོ། མཉམ་མེད་ཤེས་རབ་རྒྱལ་མཚན་བཞིན། མཉམ་མེད་ཤེས་རབ་རྒྱལ་མཚན་བཞིན་ནོ། ལྷ་ཡི་ལྷ་མཆོག་ཉིད་ལ་གསོལ་འདེབས་འདི། ལོ་ཙཱ་བོན་སྟོན་དར་གྱི་བསྟན་པ། འདི་ཕྱི་དོན་གཉིས་ལྷུན་གྲུབ་མཐར་ཕྱིན། མཉམ་མེད་བླ་མའི་བསྟན་པ་རྒྱས་ཤོག། ཤེས་རབ་ཕར་ཕྱིན་ཀུན་བཟང་བོན་སྐུ། ཤེས་རབ་མ་ཟིན་ཀུན་བཟང་རྫོགས་སྐུ། ཤེས་རབ་རྒྱལ་མཚན་ཀུན་གྱི་སྤྲུལ་སྐུ། ཤེས་རབ་དགོངས་བརྒྱུད་རྒྱལ་ལ་གསོལ་བ་འདེབས། ཟླ་བྲལ་བ་དཀར་བོན་སྟོན་དར་གྱི་ཡེ། མདོ་སྨད་སྣང་བཞི་གདོང་ལེན་འགྲོ་ཡན། སྐྱེ་རྒའི་ངོ་བོ་འཛིན་པའི་ཡོན་ཏན། སངས་རྒྱས་མི་གཟུགས་སྤྲུལ་ལ་གསོལ་བ་